Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་དུ་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་ནག་གཞུང་གིས་བོད་ཁམས་འབྲི་རུའི་ནང་ལ་བོད་མི་ཚོ་ལ་གཅན་གཟན་གྱི་པགས་རིགས་གྱོན་གོས་གོན་དགོས་པའི་བཙན་བཀའ་བཏང་བའི་གནས་ཚུལ་དང། ཡང་བོད་ཁམས་ནང་ཆེན་གྱི་ནང་ལ་རྒྱ་གཞུང་གིས་བརྒྱད་གཅིག་དུས་ཆེན་ཟེར་བ་སྲུང་བརྩི་བྱེད་དགོས་པའི་བཙན་བཀའ་བཏང་བའི་གནས་ཚུལ་དང་འབྲེལ་ཡོད་བོད་མི་ལ་དྲག་གནོན་རྡུང་རྡེག་ཚབས་ཆེ་བཏང་བའི་གནས་ཚུལ་དང། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་པའི་རྗེས་སུ་ཁོང་གི་མ་དགོན་གྱི་ཉེ་འཁོར་འབྲོག་པ་མང་ཚོགས་ཀྱི་ཐོག་ལ་རྒྱ་གཞུང་གིས་ཆབ་སྲིད་ཀྱི་སློབ་གསོ་སྤེལ་ཏེ་དམ་དྲག་བཙན་གནོན་ཚབས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་དང། བོད་མདོ་ཁམས་དཀར་མཛེས་ནས་ཡིན་པའི་བོད་མི་པ་སངས་དབང་ཕྱུག་ཉེ་ཆར་སླར་ཡང་འཛིན་བཟུང་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། ཨ་མི་རི་ཀའི་དབུས་ཕྱོགས་མངའ་སྡེ་མི་སོ་རི་གྲོང་ཁྱེར་ཧྥར་གུ་སན་གྱི་ནང་ལ་མི་རིགས་ནག་པོ་ན་གཞོན་མའི་ཀལ་བྷ་རའུན་བདེ་འཇགས་ཉེན་རྟོག་པའི་མེ་མདའི་འོག་ལ་ཚེ་སྲོག་ཤོར་བའི་གནས་ཚུལ་འདི་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩི་བྱེད་པའི་སྐབས་ལ་བསྐྱར་དུ་དྲག་ཟིང་གི་གནས་ཚུལ་བྱུང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འདི་ལོ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་ལ་རྒྱལ་སྤྱིའི་དུས་ཆེན་ཟེར་བ་དེ་སྲུང་བརྩི་བྱེད་དགོས་པའི་བཙན་བཀའ་བཏང་བའི་རྐྱེན་གྱིས་བོད་མི་རྣམས་ཀྱི་ཐོག་ལ་དཀའ་ངལ་འདྲ་མིན་ཞིག་འཕྲད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག་བཞུགས་སྒར་རྡ་རམ་ས་ལ་ནང་རྟེན་གཞི་བྱས་པའི་ངག་དབང་ཐར་པ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་རྒྱ་ནག་གཞུང་གིས་ཁམས་ནང་ཆེན་རྫོང་དུ་རྒྱལ་སྤྱིའི་དམག་གི་དུས་ཆེན་ཟེར་བའི་སྐབས་ལ་བོད་མི་ཚོས་རྒྱན་གོས་གཟབ་མཆོར་སྤྲས་ཏེ་རིག་གནས་དར་སྤེལ་བྱས་ཏེ་དུས་སྟོན་གྱི་རྣམ་པ་ལྡན་པ་ཞིག་བྱེད་དགོས་པའི་བཀའ་ཁྱབ་བཏང་བའི་འོག་ལ། ཡུལ་ཚོ་ཁག་གི་ནང་ལ་འགྲན་བསྡུར་རྩེར་སོན་རྣམས་རྫོང་ཐོག་ཏུ་ཡོང་དགོས་པའི་བརྡ་ཁྱབ་ཞིག་བཏང་བ་དེའི་རྗེས་སུ། ནང་ཆེན་ཀ་གསུམ་མདོ་རུ་ཕྱི་ཚེས་1་ནས་3་གྱི་བར་ལ་དུས་སྟོན་གྲ་སྒྲིག་བྱེད་བཅུག་ཡོད་ཀྱང་། ཕྱི་ཚེས་3་གྱི་ཉིན་མོ་རྫོང་ཉེན་རྟོག་ཁང་གི་རླངས་འཁོར་14་ས་གནས་སུ་སླེབས་ཏེ་དྲག་ཆས་ཉེན་རྟོག་པ་16་ཙམ་གྱིས་རྒྱུ་མཚན་ཁ་གསལ་མེད་པར་མི་མང་གི་ཐོག་ལ་མེ་མདའ་ཁ་གཏད་པ་སོགས་ཀྱི་འཇིགས་སྐུལ་བྱས་ཡོད་པ་རེད། དེ་ནས་ཕྱི་ཚེས་5་ཉིན་མོ་མཚན་གུང་ཙམ་ལ་གློ་བུར་དུ་རྒྱ་མི་ཉེན་རྟོག་པས་བོད་མི་རྣམས་ཀྱི་རྣམ་འགྱུར་ཡག་པོ་མེད་ལུགས་ཀྱི་སྙད་འདོགས་ཁག་འཛུགས་བྱས་ཏེ་བོད་མི་ཚོ་ལ་གང་བྱུང་དུ་གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་བོད་མི་རྣམས་མང་པོ་ཞིག་རྨས་སྐྱོན་ཚབས་ཆེ་བྱུང་སྟེ་སྨན་ཁང་དུ་བསྐྱལ་ཡོད་ཀྱང་འཆི་གསོན་ངེས་མེད་ཀྱི་གནས་སུ་གྱར་ཡོད་པ་རེད། གནས་ཚུལ་དཔྱད་ཞིབ་པ་དང་བོད་མི་ཚོས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་འདི་ལོ་བོད་མི་ཚོ་ལ་རྒྱན་གོས་གཟབ་མཆོར་སྤྲད་དགོས་པའི་བཙན་བཀའ་བཏང་བའི་རྒྱུ་མཚན་གཙོ་བོ་དེ་ནི། ཕྱི་ཕྱོགས་སུ་བོད་ཀྱི་ནང་ལ་དཔལ་འབྱོར་དར་རྒྱས་ཕུན་སུམ་ཚོགས་པ་ཡོད་པའི་བདེ་སྐྱིད་ཀྱི་རྣམ་པ་ལྡན་པ་ཞིག་ཡོད་པ་སྟོན་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་ས་གནས་བོད་མི་རྣམས་ཀྱིས། ངེད་ཚོས་ལེ་བདའ་ཅི་ལ་ཐུག་རུང་ཁྲིམས་བདེན་པའི་རྒྱབ་རྩ་གྲོགས་སུ་འབོད་ནས་ངོ་རྒོལ་འཐབ་རྩོད་མུ་མཐུད་བྱེད་རྒྱུ་ཡིན་ཞེས་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་མི་མང་རྣམས་ཀྱིས་ཉམ་ཆུང་ང་ཚོའི་གནས་སྟངས་ལ་གཟིགས་ནས་དྲང་བདེན་གྱི་རྒྱབ་སྐྱོར་གནང་བར་འབོད་སྐུལ་ཞུ་རོགས་ཅེས་གདུང་སེམས་ཆེན་པོས་ཞུ་འབོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཁམས་འབྲི་རུ་ཡི་ནང་ལ་བྱེད་དགོས་པ་བཞི་དང་འགན་མི་ཆོག་པ་བཞི་ཟེར་བའི་སྲིད་བྱུས་ལག་བསྟར་གྱི་འོག་ལ་བོད་མི་རྣམས་ལ་པགས་རིགས་རྒྱན་གོས་གཟབ་མཆོར་སྤྲད་དགོས་པའི་བཙན་བཀའ་དང་འབྲེལ། དེ་ལྟར་མ་བྱས་ཚེ་དབྱར་རྩྭ་དགུན་འབུ་བརྐོ་མི་འཇུག་པ་སོགས་ཀྱི་དམ་དྲག་བྱེད་རྒྱུའི་སྡིགས་སྐུལ་བྱས་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བརྒྱད་པའི་1་ཉིན་འབྲི་རུ་རྫོང་དུ་གཞུང་གིས་མི་མང་རྣམས་ལ་ངེས་པར་དུ་བྱེད་དགོས་པའི་དོན་དག་བཞི་བཤད་པ་དང་། དེ་དག་མི་འགྲུབ་ན་མི་མང་གིས་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་ཅེས་ཉེན་བརྡ་བཏང་བ་རེད་ཅེས་གནས་ཚུལ་ཐོན་ཡོད་ཀྱང་། ཕྱི་ཟླ་8་པའི་ཚེས་11་ཉིན་གྷི་ལོ་བྷལ་ཊའིམ་སི་ཞེས་པའི་གསར་ལམ་ནང་འབྲི་རུ་རྫོང་གི་དྲིལ་བསྒྲགས་ཚན་པའི་འགོ་གཙོས་བཀའ་དེ་ལྟར་བཏང་མེད་ཅེས་ལན་འདེབས་བྱས་འདུག་འོན་ཀྱང་བོད་ནས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། བརྒྱད་པའི་1་ཉིན་འབྲི་རུ་བ་ཚོས་སྒྱུ་རྩལ་དུས་ཆེན་ངེས་པར་དུ་འཚོགས་དགོས་པ། འཁྲབ་སྟོན་པས་གཅན་གཟན་གྱི་པགས་རིགས་ངེས་པར་དུ་གྱོན་དགོས་པ་སོགས་བཀའ་བཏང་པའི་སྐོར། རྒྱ་གར་རྡ་རམ་ས་ལའི་བོད་ཀྱི་བང་ཆེན་གྱི་གསར་འགོད་པ་ངག་དབང་ཐར་པ་ལགས་ཀྱིས་འགྲེལ་བཤད་གནང་སོང་། གཞས་ག་འདྲ་རེད་འདུག་ཟེར་ན། སྒྱུ་རྩལ་དུས་ཆེན་དེ་ངེས་པར་དུ་འཚོགས་དགོས་པ་དང་། སྒྱུ་རྩལ་དུས་ཆེན་མ་འཚོགས་ན་མི་མང་ལ་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་སྡིངས་ཆའི་སྟེང་གཞས་སྣ་འཁྲབ་སྟོན་ངེས་པར་དུ་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་འཁྲབ་སྟོན་པ་རྣམས་ཀྱིས་གཅན་གཟན་གྱི་པགས་པ་རིགས་ངེས་པར་དུ་གྱོན་དགོས་རེད། མ་གྱོན་ན་དབྱར་རྩྭ་དགུན་འབུ་བརྐོ་ཆོག་གི་མ་རེད། དུས་རྒྱུན་རྫོང་ཕྱི་ནང་གང་དུ་སྡོད་ཀྱི་ཡོད་ཀྱང་ཟེར། ད་མི་མང་འབྲི་རུ་རྫོང་གི་མི་མང་དེ་ཚོ་ས་ཆ་ག་བ་ལ་བསྡད་བཞག་པ་ཡིན་པ་ཡིན་ན། འཁྲབ་སྟོན་སྐབས་ལ་ལྟད་མོ་ལྟ་ག་ཡོང་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་ཡོད་རེད། དེ་མ་ཡོང་བ་ཡིན་པ་ཡིན་ན་ད་དབྱར་རྩྭ་དགུན་འབུ་བརྐོ་མ་ཆོག་པ་དེ་འདྲའི་ཅིག་བཟོ་གི་ཡིན་ཟེར། དེ་འདྲའི་འདྲ་བོ་ཅིག་ད་བཙན་བཀའ་འདྲ་བོ་ཅིག་བཏང་བཞག་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་ཅེས་པའི་བཙན་བཀའ་བཏང་བ་དེ་ནི་མི་མང་གི་འཚོ་བར་ཐད་ཀར་དོ་ཕོག་འགྲོ་བའི་ཆ་རྐྱེན་ཞིག་རེད་ཅེས་ཕ་ཡུལ་འབྲི་རུ་ནས་ཡིན་པ་ད་སྐབས་སྦེལ་ཇམ་དུ་ཡོད་པ་བསམ་འགྲུབ་ལགས་ཀྱིས་གསུངས་སོང་། སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན། ད་ང་ཚོ་ཕ་ཡུལ་འདྲ་བོ་ཅིག་ཆ་བཞག་ན། དབྱར་རྩྭ་དགུན་འབུ་དེ་ད་དངོས་གནས་དྲང་གནས་ཡོད་ད་འཚོ་བ་བརྟེན་ས་ཡོད་ན་མེད་ན་འདྲ་བོ་ཅིག་ཐུག་ཐུབ་ཡོད་རེད། ད་འདི་མི་ག་ཚོད་ཅིག་ག་རེ་ཟེར་དགོས་རེད། དབྱར་རྩྭ་དགུན་འབུ་ཅིག་མེད་པའི་དབང་དུ་བཏང་བ་ཡིན་ན། ད་དེང་སང་འཚོ་བ་སྐྱེལ་ཡག་སྐོར་ལ་ཞེ་པོ་དཀའ་ལས་ཁག་རུ་འགྲོ་ཡོད་རེད། སྔོན་མ་ཡིན་ན་ཨ་ནི་ཅིག་ཞིང་ཁ་བཏབ་ཡག་རེད། ཨ་ནི་ཅིག་དེ་ནི་ཅིག་སེམས་ཅན་རེད། དེ་འདྲའི་ད་ཅིག་སྒོ་ཕྱུགས་ཡོད་ར། ཨ་ནི་དེ་འདྲའི་སྐོར་ལ་འཚོ་བ་སྐྱེལ་ཡག་དེ་འདྲའི་ད་སྔོན་མ་ཡིན་ན་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་ད་ཉེ་བའི་ཆར་ལ་ལོ་ཁ་ཤས་སྔོན་དུ་བ་ལ་ཨ་ནི་ཅིག་དབྱར་རྩྭ་དགུན་འབུ་ཕོན་ཆེན་པོ་ཞེ་པོ་ཅིག་ཨ་ནི་ཡར་སོ་སོ་ལུང་པ་ལ་ཡར་སྐྱེལ་གྱི་ཡོད་རེད། དུས་ཆེན་དུ་གཅན་གཟན་གྱི་པགས་རིགས་གྱོན་དུ་བཅུག་སྟེ་རྣམ་འགྱུར་གཞན་ཞིག་སྟོན་ཐབས་བྱེད་ཀྱི་ཡོད་པས། 2006་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པགས་རིགས་ཀྱི་རྒྱན་གོས་སྤྲད་རྒྱུ་མཚམས་བཞག་དགོས་པའི་བཀའ་སློབ་ཕེབས་པའི་རྗེས་སུ། བོད་དུ་པགས་རིགས་མེ་བསྲེགས་བཏང་པའི་བརྙན་པར་ཐོན་ཡོད་པ་མ་ཟད། པགས་རིགས་གྱོན་གོས་སྤྲས་ཏེ་མཛད་སྒོ་དང་དུས་ཆེན་སྲུང་བརྩི་བྱེད་ཕྱོགས་ལ་བོད་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཐོག་སྐྱོན་བརྗོད་བྱེད་རྒྱུའི་རྒྱུ་ཆ་ཆགས་ཡོད་པ་རེད། ཉེ་ཆར་བོད་མི་དང་རྒྱལ་སྤྱིའི་ངོས་ནས་རྒྱ་གཞུང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་གཞུང་གི་བཙོན་འཇུག་འོག་ནས་སྐུ་གྲོངས་པའི་གནས་ཚུལ་དེ་དག་གསལ་བཤད་བྱེད་དགོས་པའི་རེ་སྐུལ་རིམ་པ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་མངའ་ཁུལ་གྱི་ནང་ལ་བོད་མི་ཚོ་ལ་ཆབ་སྲིད་ཀྱི་སློབ་གསོ་ཟེར་བ་ཞིག་སྤེལ་ཏེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནད་དོན་འདིའི་ཐད་ལ་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱེད་ཚུལ་འདི་ལ་ངོས་འཛིན་བྱེད་དགོས་པའི་བཙན་དབང་གཏོང་གི་ཡོད་པའི་གནས་ཚུལ་ཐོན་བཞག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་ན། ཉེ་ཆར་ཟླ་བ་སྔོན་མའི་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་གཞུང་གི་བཙོན་འཇུག་དོ་དམ་འོག་ལ་སྐུ་གྲོངས་པའི་རྗེས་སུ། ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་མེད་པ་མ་ཟད། བཙོན་ཁང་གི་དོ་རའི་ནང་ལ་སྐུ་ཕུང་ཞུགས་འབུལ་ཞུས་ཡོད་པ་དང་། དེའི་རྗེས་སུ་ཁོང་གི་སྲིང་མོ་དང་ཚ་མོ་གཉིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། འོན་ཀྱང་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་བྱས་པ་ཡིན་ན། བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་དང་རྒྱལ་སྤྱིའི་གནོན་ཤུགས་ཀྱི་འོག་ལ་ཁོང་ཉིད་གློད་གྲོལ་བཏང་ཡོད་ཀྱང་། ཕྱིར་འགྲུལ་བཞུད་མི་ཆོག་པའི་དམ་དྲག་གི་འོག་ལ་གནས་ཡོད་པ་རེད། དེ་ནས་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རིན་པོ་ཆེ་སྐུ་གྲོངས་པའི་རྗེས་སུ་རྒྱ་ནག་གཞུང་གིས་རིན་པོ་ཆེའི་མ་དགོན་ནཱ་ལེནྡྲ་ཐེག་ཆེན་བྱང་ཆུབ་ཆོས་གླིང་དང་ཉེ་འཁོར་དུ་འབྲོག་པ་མང་ཚོགས་ཀྱི་ཐོག་ལ་བཙན་དབང་གི་ཐོག་ནས། སྔོན་འགྲོའི་སློབ་གསོ་ཟེར་བའི་ཆབ་སྲིད་ཀྱི་སློབ་གསོ་ཞིག་སྤེལ་བའི་འོག་ལ། ནང་དོན་གཙོ་བོ་དེ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནད་དོན་དེ་ཡོངས་རྫོགས་ཐག་གཅོད་ཟིན་པ་དང། སླད་ཕྱིན་མང་ཚོགས་ཀྱིས་འདིའི་ཐད་ལ་ཟིང་ཆ་དང་གླེང་སློང་བྱེད་མི་ཆོག་པ་དང་། རིན་པོ་ཆེ་མཆོག་སྙུང་གཞི་བཞེས་ཏེ་སྐུ་གྲོངས་སོགས་ངོས་འཛིན་བྱེད་དགོས་པའི་བཙན་དབང་གཏོང་གི་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། མངའ་ཁུལ་གྱི་ནང་ལ་མི་མང་རྣམས་འདུ་འཛོམས་བྱེད་མི་ཆོག་པ་དང་། དགོན་པའི་ཕྱི་ནང་གང་སར་རྒྱ་མིའི་དྲག་ཆས་དམག་དཔུང་འབོར་ཆེན་འགྲེམས་འཇོག་བྱས་ཏེ། དེ་སྔོན་རིན་པོ་ཆེའི་སྐོར་ལ་རྒྱ་གཞུང་ལ་ཞུ་གཏུག་བྱེད་མཁན་ཚོར་ཡང་དྲི་རྩད་དམིགས་བསལ་བྱས་ཏེ། བསམ་ཚུལ་བསྡུ་ལེན་སོགས་བྱས་ཏེ། སུན་གཙེར་ཚད་མེད་བྱེད་ཀྱི་ཡོད་པའི་རྐྱེན་གྱིས། ས་གནས་ཡུལ་མི་ཚོས་ད་ཆ་བོད་མིའི་ཐོག་ལ་སླར་ཡང་དེ་སྔ་རིག་གནས་གསར་བརྗེའི་དུས་རིང་ལ་ཞྭ་མོ་ནག་པོ་གཡོགས་པ་ཟེར་བའི་གནས་སྟངས་དེ་ཕྱིར་ལོག་བྱེད་བཞིན་འདུག་ཅེས་བརྗོད་ནས། བློ་འཚབ་དངངས་སྐྲག་ཆེ་ཆེའི་ངང་ལ་གནས་ཡོད་འདུག་བོད་ཁམས་དཀར་མཛེས་ནས་ཡིན་པའི་བོད་མི་པ་སངས་དབང་ཕྱུག་ལགས་རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཟླ་བ་གཅིག་གི་རིང་ལ་བཀག་ཉར་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་འདི་ལོ་བོད་ཀྱི་ས་ཁུལ་གཞན་ཁག་དང་འདྲ་མཚུངས་ཁམས་དཀར་མཛེས་ཁུལ་དུ་ཡང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་བསང་གསོལ་སོགས་བྱེད་མི་ཆོག་པའི་བཙན་བཀའ་བཏང་ཡོད་ཀྱང་། པ་སངས་དབང་ཕྱུག་ལགས་ཀྱིས་ཕྱི་ཟླ་7་པའི་ཚེས་6་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་པ་སངས་དབང་ཕྱུག་ལགས་ཀྱིས་བོད་ཆས་གྱོན་ཏེ་བསང་གསོལ་བཏང་བར་བརྟེན། རྒྱ་ནག་གཞུང་གིས་དེ་ནི་ཆབ་སྲིད་ཀྱི་ནག་ཉེས་ཤིག་ལ་ངོས་འཛིན་བྱས་ཏེ། ཕྱི་ཟླ་7་པའི་ཚེས་7་གྱི་ཉིན་མོ་ཁོང་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། དེ་རྗེས་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་པ་སངས་དབང་ཕྱུག་ལགས་ཟླ་བ་གཅིག་ལྷག་ཙམ་རིང་ལ་དོ་དམ་བཙོན་འཇུག་བྱས་པའི་རྗེས་སུ། ཉེ་ཆར་ཕྱི་ཟླ་8་པའི་ཚེས་6་གི་ཉིན་མོ་གློད་གྲོལ་བཏང་ཡོད་འདུག་དེའི་སྔོན་དུ་པ་སངས་དབང་ཕྱུག་ལགས་ཀྱིས་2014་ལོའི་ཕྱི་ཟླ་10་པའི་ཚེས་4འི་ཉིན་མོ་རྒྱ་ནག་གཞུང་ལ་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་སོགས་ཀྱི་འབོད་ཚིག་བྲིས་པའི་འཕྲེད་དར་ཞིག་འཕྱར་བཞིན་དུ། དཀར་མཛེས་རྫོང་གི་ཁྲོམ་གཞུང་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་པའི་རྗེས་སུ། རྒྱ་གཞུང་གི་ཉེན་རྟོག་པས་ཁོང་ཟླ་ཤས་ཀྱི་རིང་ལ་དོ་དམ་བྱས་ཏེ། རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། ལོ་གཅིག་གི་རིང་ལ་ཁོང་གི་ཐོག་ལ་ལྟ་སྲུང་འོག་འཇོག་རྒྱུ་དང་། ད་ག་ནང་བཞིན་གལ་སྲིད་གནས་ཚུལ་བྱུང་ཚེ་བཙོན་འཇུག་བྱེད་རྒྱུའི་སྡིགས་སྐུལ་ཉེན་བརྡ་ཡང་བཏང་ཡོད་པ་རེད། ཨ་མི་རི་ཀའི་དབུས་ཕྱོགས་མངའ་སྡེ་མི་སུ་རི་གྲོང་ཁྱེར་ཧྥར་གུ་སན་དུ་མི་མང་བརྒྱ་ཕྲག་མང་པོས་ཞི་བའི་གོམ་བགྲོད་བྱས་ཏེ། ལོ་གཅིག་གི་སྔོན་དུ་བདེ་འཇགས་ཉེན་རྟོག་པ་ཞིག་དང་མི་རིགས་ནག་པོ་ན་གཞོན་ཞིག་གདོང་ཐུག་དོན་རྐྱེན་ཞིག་གི་ནང་ལ་སྲོག་སྐྱོན་བྱུང་བའི་གནས་ཚུལ་དེ་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། འོན་ཀྱང་ད་རེས་དུས་དྲན་གྱི་སྐབས་འདིར་ཡང་བསྐྱར་དུ་བདེ་འཇགས་ཉེན་རྟོག་པས་མི་རིགས་ནག་པོ་ཞིག་ལ་མེ་མདའ་བརྒྱབ་པའི་གནས་ཚུལ་ཞིག་བྱུང་བའི་རྐྱེན་གྱིས། གྲོང་ཁྱེར་འདིའི་ནང་ལ་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་བྱེད་དགོས་བྱུང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་8་པའི་ཚེས་9་རེས་གཟའ་ཉི་མའི་ཉིན་མོ། ཨ་མི་རི་ཀའི་དབུས་ཕྱོགས་མངའ་སྡེ་མི་སོ་རིའི་གྲོང་ཁྱེར་ཧྥར་གུ་སན་གྱི་ནང་ལ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། སྔ་ལོ་2014་ལོའི་ཕྱི་ཟླ་8་པའི་ཚེས་9འི་ཉིན་མོ་གྲོང་ཁྱེར་ཧྥར་གུ་སན་གྱི་ནང་ལ་བདེ་འཇགས་ཉེན་རྟོག་པ་ཌེ་རན་ཝིལ་སན་དང་མི་རིགས་ནག་པོ་ན་གཞོན་ལོ་ན་18་སོན་པ་མའི་ཀལ་བྷ་རའུན་གཉིས་སྲང་ལམ་གྱི་ཐོག་ལ་གདོང་ཐུག་དོན་རྐྱེན་ཞིག་བྱུང་བའི་དུས་རིང་འདི་ལ། ཉེན་རྟོག་པས་མེ་མདའ་བརྒྱབ་སྟེ་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དུས་དྲན་གྱི་ཉིན་མོ་འདི་ལ་མའི་ཀལ་བྷ་རའུན་གྱི་ཕ་ཡིས། ད་རེས་ཀྱི་མི་མང་འདུ་འཛོམས་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ཞུས་པ་དང་། ཁོང་གི་བུ་ཡི་གནས་ཚུལ་འདི་ཡིས་བདེ་འཇགས་ཉེན་རྟོག་པའི་མེ་མདའི་འོག་ལ་ཚེ་སྲོག་ཤོར་བའི་གནས་ཚུལ་འདི་དག་མང་ཚོགས་ལ་གོ་རྟོགས་ཇེ་ཆེར་འགྲོ་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Y'all my world. Yes, sir. Y'all made this happen for us. That's right. If it weren't for y'all. ཁྱེད་ཚོ་ཚང་མས་ངའི་ཁྱིམ་ཚང་ལ་སེམས་གསོ་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་ཚོའི་རྒྱབ་སྐྱོར་དེ་བྱུང་མེད་ཚེ། གནས་ཚུལ་འདི་སྣང་མེད་ཟུར་འཇོག་བྱེད་ཀྱི་རེད། མའི་ཀལ་བྷ་རའུན་ལ་དྲན་གསོ་དང་མི་རིགས་ནག་པོའི་འདས་དོན་གསལ་སྟོན་བྱེད་རྒྱུར་དམིགས་པའི་དུས་དྲན་འདི་ཞི་བའི་ངག་བཅད་གོམ་བགྲོད་ཀྱི་སྒོ་ནས་འགོ་འཛུགས་བྱས་ཡོད་ཀྱང་། རེས་གཟའ་ཉི་མའི་མཚན་གྱི་དུས་སུ་གྲོང་ཁྱེར་ཧྥར་གུ་སན་གྱི་ནང་ལ་མི་མང་ངོ་རྒོལ་བ་དང་བདེ་འཇགས་ཉེན་རྟོག་པའི་དབར་ལ་འཁོན་འཛིན་ཇེ་ཆེར་ཕྱིན་ཏེ། མི་མང་འདུ་འཛོམས་ཀྱི་འུར་ཟིང་གནས་སྟངས་ཀྱི་འོག་ལ། བདེ་འཇགས་ཉེན་རྟོག་པས་ལོ་ན་18་སོན་པའི་མི་རིགས་ནག་པོ་གཞན། ཐ་རན་ཧེ་རིས་ཟེར་བ་ཞིག་ལ་མེ་མདའ་བརྒྱབ་སྟེ་ཛ་དྲག་གི་གནས་སྟངས་འོག་ལ་སྨན་ཁང་དུ་སྐྱེལ་དགོས་བྱུང་ཡོད་པ་རེད། འོན་ཀྱང་མི་མང་ངོ་རྒོལ་བ་ཚོས་མཱ་ཀེལ་བྷ་རའུན་གྱི་གནས་ཚུལ་དེ་སྣང་ཆུང་ཁྱད་གསོད་བྱེད་ཀྱི་ཡོད་པའི་སེམས་ཚོར་ཤུགས་ཆེ་ཡོད་བཞིན་པའི་རྐྱེན་གྱིས། Police department, get off the roadway. མི་རིགས་ནག་པོའི་བདེ་དོན་དང་བདེ་འཇགས་ཉེན་རྟོག་པའི་སྤྱོད་ཚུལ་དང་འབྲེལ་བའི་གནད་དོན་དེ་དག་ཕྱིར་བསྒྲགས་བྱེད་རྒྱུར་མི་མང་གིས་ད་རེས་བསྐྱར་དུ་ངར་ཤུགས་ཆེན་པོས་སྐད་འབོད་བྱེད་ཀྱི་ཡོད་པ་རེད། མི་མང་དེ་དག་གི་ཁྲོད་ནས་ཊེ་ཧྥ་ནི་བྷ་རའུན་གྱིས་བསམ་ཚུལ་བྱས་ན། Reacting toward us and behaving with us, not a lot has changed. སྔ་ལོ་ནས་བཟུང་འགྱུར་བ་རིམ་པ་ཞིག་བྱུང་ཡོད་པ་དེ་དག་དགའ་བསུ་ཞུ་འོས་པ་ཡིན་ཀྱང་ད་དུང་ཡང་གནད་དོན་འགའ་ཞིག་རང་འཇགས་འགྱུར་བ་མེད་པར་ལྷག་ཡོད་པ་རེད། བདེ་འཇགས་ཉེན་རྟོག་པས་ང་ཚོའི་ཐོག་ལ་ལྟ་ཕྱོགས་དེ་ལ་འགྱུར་བ་ཕྱིན་ཡོད་མ་རེད། གནད་དོན་འདིའི་ཐད་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་མ་རེད། བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན་རེས་གཟའ་ཉི་མའི་མཚན་གྱི་དུས་སུ་མང་ཚོགས་ཀྱི་དཀྱིལ་ནས་མི་རིགས་ནག་པོ་ན་གཞོན་དེ་ཡིས་ཉེན་རྟོག་པར་མེ་མདའ་བརྒྱབ་པ་དང་། The suspect engages them with gunfire almost right at the grill of the དེ་རྗེས་མི་མང་དང་ཉེན་རྟོག་པའི་བར་ལ་འཐབ་འཁྲུག་ཇེ་ཆེར་ཕྱིན་ཏེ་མངའ་ཁུལ་གྱི་ནང་ལ་ཛ་དྲག་ཁྲིམས་གཞི་གསལ་བསྒྲགས་གནང་དགོས་བྱུང་ཡོད་པ་རེད། མི་མང་ངོ་རྒོལ་བ་ཚོས་བདེ་འཇགས་ཉེན་རྟོག་པའི་ཕྱོགས་སུ་ཆུའི་ཤེལ་དམ་དང་རྡོ་སོགས་འཕེན་པའི་རྐྱེན་གྱིས་ཉེན་རྟོག་པས་མི་མང་ངོ་རྒོལ་བ་འགའ་ཞིག་འཛིན་བཟུང་བྱས་ཡོད་པ་རེད། མཱ་ཀེལ་བྷ་རའུན་གྱི་གནས་ཚུལ་འདི་དང་གྲོང་ཁྱེར་ནིའུ་ཡོག་དང་སིན་སི་ནེ་ཊི་དེ་བཞིན་སྦལ་ཊི་མོར་བཅས་ཀྱི་ནང་ལ་གནས་ཚུལ་དེ་མཚུངས་རིམ་པ་ཞིག་བྱུང་བའི་མཇུག་འབྲས་སུ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མི་རིགས་ཀྱི་འབྲེལ་བ་དང་། བདེ་འཇགས་ཉེན་རྟོག་པ་དང་ས་གནས་མང་ཚོགས་ཀྱི་དབར་ལ་ཡིད་ཆེས་ཀྱི་འབྲེལ་བའི་གནད་དོན་ཐོག་ལ་སྲིད་དོན་པ་དང་མང་ཚོགས་ཀྱི་ཁྲོད་དུ་བསམ་ཚུལ་བགྲོ་གླེང་གཏིང་ཟབ་བྱེད་དགོས་རྐྱེན་ཞིག་བྱུང་ཡོད་པ་དང་ཕྱོགས་མཚུངས། གནས་ཚུལ་འདི་དག་གི་མཇུག་འབྲས་གཅིག་ནི་མི་རིགས་ནག་པོའི་ཚེ་སྲོག་ལ་བརྩི་མཐོང་ཞེས་པའི་གཞི་རིམ་སྤྱི་ཚོགས་ཀྱི་ལས་འགུལ་ཞིག་གསར་དུ་བྱུང་བཞིན་པ་འདིས། དེང་སྐབས་ཨ་མི་རི་ཀའི་ཆབ་སྲིད་དང་སྤྱི་ཚོགས་ཀྱི་ནང་ལ་ཤུགས་རྐྱེན་མངོན་གསལ་བྱུང་བཞིན་པ་རེད། དེའི་བར་ན་བདེ་འཇགས་ཉེན་རྟོག་པས་མང་ཚོགས་ལ་ཞི་འཇམ་གནས་ཐབས་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་གི་ཡོད་ཀྱང་མི་མང་གི་ངོ་རྒོལ་དྲག་ཟིང་གནས་ཚུལ་འདི་དག་མུ་མཐུད་ཇེ་ཆེར་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། རིང་མིན་ཕྱི་ཟླ་8པའི་ཚེས་15འི་ཉིན་མོ་འདི་ནི་ཉི་ཧོང་གིས་ཨ་མི་རི་ཀའི་མནའ་འབྲེལ་མཐུན་ཕྱོགས་དམག་དཔུང་ལ་གུས་བཀུར་ཞུས་ཏེ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ནས་ལོ་ངོ་70་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཨ་མི་རི་ཀའི་མཐུན་ཕྱོགས་དམག་དཔུང་གིས་ཉི་ཧོང་གི་ལྷོ་ཕྱོགས་མཚོ་གླིང་ཨོ་ཀི་ན་ཝའི་ཐོག་ལ་བཙན་འཛུལ་བྱས་པ་འདི་ནི་ལོ་རྒྱུས་ཀྱི་ནང་ལ་ཆེས་གཏོར་བཤིག་གནོད་ཚབས་ཆེ་བའི་དམག་འཐབ་ཞིག་ཡིན་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། མི་ལོ་70འི་གོང་1945ལོར་ཉི་ཧོང་གི་གླིང་ཕྲན་ཨོ་ཀི་ན་ཝར་འདས་ལོའི་ཕྱི་ཟླ་4པ་ནས་6པའི་ཟླ་དཀྱིལ་བར་བཙན་འཛུལ་བྱ་གཞག་དེ་ནི། འཛམ་གླིང་དམག་ཆེན་གཉིས་པའི་དམག་འཐབ་མཐའ་མ་དང་གཞི་རྒྱ་ཆེ་ཤོས་ཡིན་འདུག་དམག་འཐབ་དེའི་ནང་ལ་ཨ་རིའི་མཚོ་དམག་གི་དམག་གྲུ་སྟོང་ཕྲག་བརྒལ་བ་དང་དམག་མི་འབུམ་ཕྲག་ཁ་ཤས་ཀྱིས་དཔུང་འཇུག་བྱས་ཡོད་འདུག་ཉི་མ་82རྒྱུན་བསྲིངས་པའི་དམག་འཐབ་དེའི་རིང་ལ་ནགས་ཚལ་མང་པོ་མེ་བསྲེགས་དང་གྲོང་གསེབ་མང་པོ་གཏོར་བཤིག་འགྲོ་བ་མི་འབུམ་གཉིས་ཟ་མ་ཙམ་ཞིག་དམར་གསོད་བཏང་ཡོད་འདུག་དེང་སང་ཨོ་ཀི་ན་ཝའི་སྟེང་གི་མཚོ་དམག་གི་དམག་སྒར་དུ་འགྲེམས་སྟོན་ཁང་ཆུང་ངུ་ཞིག་ཡོད་པ་དེའི་ནང་ལ་དམག་འཁྲུག་གི་པར་རིས་དང་ལོ་རྒྱུས་ཀྱི་རྗེས་དྲན་དངོས་པོ་ཉར་ཚགས་འདུག་པ་དང་། འགྲེམས་སྟོན་ཁང་དེ་བདག་གཉེར་གནང་མཁན་མཱག་ཝེག་སི་ཊར་གྱིས་ཨོ་ཀི་ན་ཝའི་ལོ་རྒྱུས་ངོ་སྤྲོད་གནང་དུས། དམག་དེའི་སྐབས་ལ་ཉི་ཧོང་གི་སྤྱི་ཁྱབ་དམག་སྤྱི་ཨོ་ཤི་ཇི་མ་མི་ཙུ་རོ་ཞུ་བ་དེས་མཐར་ཟད་དམག་ཇུས་ཟེར་བའི་ཇུས་གཉེར་ནས་འཇབ་དམག་བརྒྱབ་ཡོད་པ་ངོ་སྤྲོད་གནང་གི་འདུག། His goal here is not to win. He has no intentions of winning the Battle of Okinawa. ཁོང་གི་དམིགས་ཡུལ་དམག་འཐབ་ནས་རྒྱལ་ཁ་ཐོབ་རྒྱུ་མིན་པ་མ་ཟད། ཨོ་ཀི་ན་ཝའི་དམག་འཐབ་ནས་རྣམ་པར་རྒྱལ་རྒྱུ་དེ་བསམ་བློའི་འདུན་པ་ཡང་ཡོད་མ་རེད། ཁོང་གི་འདུན་པ་ནི་ཨ་རིའི་དམག་དཔུང་ཚོར་མི་གསོད་ཁྲག་སྦྱོར་ལ་འུ་ཐུག་ནས་ཨ་རིས་ཞི་བདེ་ལ་དོན་གཉེར་མ་བྱེད་ཀ་མེད་བཟོ་རྒྱུ་དེ་རེད། དམག་འཐབ་ཀྱི་ཇུས་དེའི་འོག་ལ་དགྲ་ཕྱོགས་ཀྱི་དམག་མི་དང་མཚོན་ཆ་མཁོ་ཆས་སོགས་མཐར་ཟད་དུ་བཅུག་པའི་ཇུས་འདིང་སྲོལ་འདུག། ཨོ་ཀི་ན་ཝ་རུ་ཤི་རྨས་ཧ་ཅང་མང་པོ་དང་འགོག་རྒོལ་གཏུམ་དྲག་ཆེན་པོ་བྱུང་བ་དེ་ཡི་རྐྱེན་པས། ཉི་ཧོང་བའི་བློ་སྟོབས་མེད་པ་བཟོ་རྒྱུར། རྗེས་སུ་ན་ག་ས་ཀི་དང་ཧི་རོ་ཤི་མ་ལ་རྡུལ་ཕྲན་འབར་མདེལ་གཡུགས་པ་རྒྱུ་རྐྱེན་ལ་འགྲེལ་བརྗོད་བྱུང་ཡོད་པ་རེད་འདུག། ཉི་ཧོང་གི་ཞི་བའི་མི་འབོར་གསུམ་ཆ་གཅིག་ཙམ་རྩ་མེད་བཏང་བའི་དམག་འཁྲུག་འཇིགས་སྣང་ཆེན་པོ་དེ། དེ་རིང་སང་ཨོ་ཀི་ན་ཝར་མ་བརྗེད་པར་དྲན་མཁན་མང་པོ་ཡོད་འདུག་པར། ཉི་ཧོང་གི་དམག་མི་ཡིབ་སའི་དོང་དེ་ཚོ་དྲན་རྟེན་གྱི་ཚུལ་ལ་གཅེས་ཉར་ཡོད་འདུག། ཧི་མོ་ཡུ་རི་ཞི་བདེའི་འགྲེམས་སྟོན་ཁང་ཟེར་བ་དེ་ཡིས་སློབ་ཕྲུག་བུ་མོ་200་མན་ཙམ་ཞིག་ཉི་ཧོང་གི་དམག་མི་ལ་རོགས་པ་བྱས་པར་སྨན་ཞབས་ལ་འགྲོ་དགོས་པའི་དམག་ཁྲལ་བསྐུལ་བའི་ལོ་རྒྱུས་སྟོན་གྱི་འདུག། མང་པོ་ཞིག་དམག་འཐབ་དྲངས་པའི་ནང་ལ་གྲོངས་ཡོད་པ་རེད་འདུག། འབར་གས་གཅིག་གི་སྐབས་སུ་རྨས་སྐྱོན་ཚབས་ཆེན་བྱུང་བ་ཤི་མ་བུ་ཀོ་རོ་ཡོ་ཤི་ཀོ་གི་ལོ་རྒྱུས་རྗེས་དྲན་གནང་བར། ཉི་ཧོང་གི་བུ་མོ་ཚོ་ལ་སྐབས་དེ་དུས་དོགས་ཟོན་བྱེད་དགོས་པའི་ཉེན་བརྡ་སྐུལ་མ་བྱུང་བ་གཅིག་ནི། ཨ་རི་བས་གདུག་རྩུབ་ཆེན་པོས་བཙན་གཡེམ་བཏང་བ་དང་བསད་ཀྱི་ཡོད་པ་གོ་ཐོས་བྱུང་སྟེ་ཡོད་པའི་སྐབས་གཅིག་ལ། ཨ་རིའི་དམག་མི་གཅིག་གིས་ཁོང་མོ་བསྐྱབས་ཡོད་པའི་ལོ་རྒྱུས་ཀྱང་རྗེས་དྲན་གནང་བར། これがに敵あの時は鬼畜米英って鬼だと聞いてた。 དེ་ནས་ངའི་སེམས་ནང་ལ། དགྲ་བོ་ཟེར་ཡས་དེ་འདི་རེད་པས་བསམ་བྱུང་། གོ་ཐོས་ལ་མི་དེ་ཚོའི་གྲས་ནི་བདུད་རེད་ཟེར་གོ་མྱོང་ཡོད། ཡིན་ནའི་ངས་ཁོང་མཐོང་དུས། ཁོང་ནི་མི་བཟང་མདོག་ཁ་པོ་ཞིག་འདུག་ཁོང་གིས་ང་ལ། ཁྱེད་རང་ལ་ངས་རོགས་པ་བྱེད་ཀྱི་ཡིན་ཟེར་ལབ་བྱུང་། དམག་འཐབ་དང་དམག་འཁྲུག་གི་ཁྱབ་ཆེ་བའི་གནོད་སྐྱོན་དང་གཏོར་སྐྱོན། དམར་གསོད་ཀྱི་བརྗེད་ཐབས་མེད་པའི་དྲན་པའི་འོག་ཉི་ཧོང་གི་གླིང་ཕྲན་དེའི་ཡུལ་མི་མང་པོ་ཞི་མཐུན་རིང་ལུགས་པ་ཁ་སང་པོ་དེ་ལྟར་འགྱུར་བ་བཟོས་ཏེ། ཁོང་ཚོས་གླིང་ཕྲན་དེའི་ཐོག་ཨ་རིའི་དཔུང་དམག་གནས་པ་དང་། དེང་གི་ཉི་ཧོང་གི་སྲོལ་རྒྱུན་རིང་ལུགས་པས་ཉི་ཧོང་གི་དམག་གི་མཐུ་ནུས་སྤེལ་ཐབས་བྱས་པ་བཅས་པ་གཉིས་ཀར་རྣོ་ངར་ཆེན་པོས་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་འདུག་ཕྱི་ལོ་2015་ལོའི་དཔལ་མགོན་དབྱར་ཆོས་ཆེན་མོ་ལ་དྭགས་ཀྱི་རྒྱལ་ས་གླེ་ཡི་ཉེ་འཁྲིས་དཔལ་མགོན་དགའ་ལྡན་དར་རྒྱས་གླིང་དུ་ཉིན་15་རིང་འཚོགས་ཡོད་པ་རེད། ཕྱི་ཟླ་7་པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་སུ་ཆིབས་བསྒྱུར་མཛད་སྐབས་དཔལ་མགོན་དབྱར་ཆོས་ཆེན་མོ་དབུ་འབྱེད་གནང་སྐབས་མི་རབས་གཞོན་པར་བཟང་སྤྱོད་དང་རིག་གནས་སྐོར་སློབ་སྦྱོང་སྤྲོད་གལ་ཆེ་བའི་བཀའ་སློབ་གནང་ཡོད་པ་རེད། འདི་ལོ་དབྱར་ཆོས་ཆེན་མོར་དགེ་བཙུན་གྱི་སྡེ་གཅིག་པུ་མིན་པར་མི་སྐྱ་སློབ་ཕྲུག་མཉམ་ཞུགས་བྱས་པ་དང་། ཁྱོན་བསྡོམས་ལ་དྭགས་ཀྱི་སློབ་གྲྭ་ཁག་གི་སློབ་ཕྲུག་གྲངས་4000་མིན་ཙམ་དབྱར་ཆོས་སུ་ཞུགས་ཡོད་པ་རེད། སློབ་ཕྲུག་རྣམས་ལ་ནང་ཆོས་ཀྱི་རྩ་བ་བདེན་པ་བཞི་དང་བདེན་པ་གཉིས་སོགས་གོ་བདེའི་ངང་ནས་མཁན་པོ་དགེ་བཤེས་ཚོས་འགྲེལ་བཤད་གནང་ཡོད་པ་རེད། འཆད་ཁྲིད་དང་བགྲོ་གླེང་གི་ལས་རིམ་ནང་བྷོ་ཊི་སྐད་ཡིག་སློབ་ཁྲིད་སྐོར་ལ་ཡོད་པའི་དབྱར་ཆོས་ནང་ཞུགས་མཁན་སློབ་ཕྲུག་ཞིག་གིས་བྷོ་ཊི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུ་གལ་ཆེ་བའི་སྐོར་ལ་བསམ་ཚུལ་བཏོན་སོང་ལ། ལ་དྭགས་ཀྱི་མ་ཧཱ་བོ་དྷི་སློབ་གྲྭ་དང་ལམ་སྒྲོན་སློབ་གྲྭ། འབྲུག་པད་མ་དཀར་པོ། སི་དྷར་ཐ་སློབ་གྲྭ་དང་ལ་དྭགས་མཚན་ཉིད་སློབ་གྲྭ་སོགས་ཀྱི་སློབ་ཕྲུག་རྣམས་ཞུགས་ཡོད་པ་རེད། དབྱར་ཆོས་གོ་སྒྲིག་ཚོགས་ཆུང་ལ་ས་གནས་མི་མང་ཀྱང་དབྱར་ཆོས་ཆེན་མོར་ཞུགས་བཅུག་རྒྱུའི་རེ་འདུན་འབྱོར་ཡོད་འདུག་དཔལ་མགོན་དབྱར་ཆོས་ཆེན་མོའི་ལས་རིམ་གྱི་ཁོངས་སུ་སྤྱི་ཚོགས་ནང་བཟང་སྤྱོད་དང་སྙིང་རྗེ་གོང་འཕེལ་གཏོང་རྒྱུ། ཆང་རག་གི་ཕན་གནོད་སྐོར་གླེང་སྟེ་ཐད་ཀར་སྤྱི་ཚོགས་ཀྱི་དངོས་ཡོད་དཀའ་ངལ་སེལ་རྒྱུའི་འབད་བརྩོན་བྱས་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་བཀག་འགོག་བྱ་ཐབས་ཀྱི་འབད་བརྩོན་རིམ་པ་བྱས་པ་དེར་ལམ་ལྷོང་མ་བྱུང་བར། བོད་ཀྱི་རྒྱལ་དར་གྱི་རི་མོས་བརྒྱན་པའི་ཚ་རླུང་ལྒང་ཕུག་འདི་དབྱིན་ཡུལ་གྱི་གྲོང་ཁྱེར་བྷི་རིས་ཊོལ་གྱི་མཁའ་དབྱིངས་སུ་འཕུར་སྐྱོད་བྱས་ཏེ། བྷི་རིས་ཊོལ་རྒྱལ་སྤྱིའི་ལྒང་ཕུག་དུས་སྟོན་ཐེངས་37་པའི་ནང་ལ་མཉམ་ཞུགས་བྱེད་ཐུབ་ཡོད་པ་རེད། དབྱིན་ཇིའི་གྷར་ཌིན་གསར་ཤོག་གིས་བརྗོད་དོན་བྱས་ན། བོད་ཀྱི་རྒྱལ་དར་གྱི་ཚ་རླུང་ལྒང་ཕུག་འདི་ཕྱི་ཟླ་7་པའི་ཚེས་11་གི་ཉིན་མོ་སི་པེན་དང་ཧྥ་རན་སི་ཡུལ་གཉིས་ཀྱི་ལྒང་ཕུག་དུས་སྟོན་གྱི་ནང་ལ་མཉམ་ཞུགས་བྱས་པའི་རྗེས་སུ་དབྱིན་ཡུལ་དུ་འབྱོར་ཡོད་པ་རེད། འོན་ཀྱང་བོད་ཀྱི་རྒྱལ་དར་གྱི་ལྒང་ཕུག་འདིའི་མཁའ་དབྱིངས་སུ་འགྲུལ་བཞུད་འདིའི་ཐོག་ལ་འགོག་རྐྱེན་གྱི་བར་ཆད་ཡང་རིམ་པ་བྱུང་ཡོད་པའི་གནས་ཚུལ་ཐོན་གསལ་ལྟར་བྱས་ན། རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་ཀྱི་མི་སྣ་ཡིན་ཚུལ་བརྗོད་མཁན་འགའ་རེ་ཡིས་ལྒང་ཕུག་དུས་སྟོན་གྱི་འགོ་ཁྲིད་པ་ཚོ་ལ། མྱུར་འཕྲིན་དང་ཁ་པར་བརྒྱུད་ནས་བོད་ཀྱི་རྒྱལ་དར་གྱི་ལྒང་ཕུག་འདི་ས་ཐོག་མར་ཕབ་སྟེ། དུས་སྟོན་ནས་ཕྱིར་འཐེན་བྱེད་དགོས་པའི་བརྒྱུད་སྐུལ་གནོན་ཤུགས་ཡང་ཡང་སྤྲད་ཡོད་པ་རེད། ལྒང་ཕུག་འདི་བོད་ཀྱི་རྒྱལ་དར་གྱི་པར་རིས་ལས་བརྒྱན་པ་ཞིག་ཡིན་པ་ལས། དེ་མིན་འདིའི་ཐོག་ལ་སྲིད་དོན་གྱི་འབོད་ཚིག་སོགས་གང་ཡང་མེད་ཀྱང་། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་དར་ལྒང་ཕུག་ཞིག་ནམ་མཁར་འཕུར་བ་ཙམ་གྱིས་བློས་མི་བཟོད་པར་གྱུར་ཏེ། དེ་འགོག་ཐབས་སུ་འབད་བརྩོན་ཤུགས་ཆེ་བྱས་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ལྒང་ཕུག་གི་ཁ་ལོ་བ་རྣམ་གཉིས་ཀྱིས་བརྗོད་དོན་ལྟར། ལྒང་ཕུག་འདི་ཡིས་འཛམ་གླིང་ཡོངས་ལ་ཞི་བདེ་དང་བྱམས་བརྩེའི་བརྡ་འཕྲིན་ཞིག་ཁྱབ་སྤེལ་དང་། གཞིས་བྱེས་བོད་མིའི་དཀའ་སྡུག་གི་གནས་སྟངས་དྲན་སྐུལ་བྱེད་རྒྱུའི་དམིགས་ཡུལ་དེ་དངོས་སུ་འགྲུབ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།